ཚད་དང་ལྡན་པ་རྣམ་དག་ཅིག་བྱོས། རང་གི་རྒྱུད་ལ་ཡོད་ན་རང་ཉིད་ཀྱི་བླ་མའི་མཚན་ནས་སྨྲས་པ་ཙམ་གྱིས་སོ་སོའི་རྒྱུད་ལ་ཡང་དམིགས་ནས་ཆོས་མ་གྲུབ་པ་ལྟར་སེམས་ལ་ཡང་། འོ་དེ་འདྲ་ཅིག་ཡོང་ནས་ཟེར་ད་མོས་པ་ལ་སོགས་དེ་ཚོ་འགག་འགྲོ་བ་བར་དོན་འགྲོ་བྱེད་ཀྱི་ཡོད་མ་རེད། ཡོང་གི་མ་རེད། འོ་དེ་རེད། མེད་ཅེས་བླ་མའི་བྱིན་རླབས་ཞུགས་ནའང་ཡོན་ཏན་མི་སྐྱེ་བའི་དབང་མེད་པས་མོས་གུས་ལས་ཟབ་པ་མེད་གསུངས། གསུམ་པ་འོ་དེ་ཅི་དེ་དེ་ད། རྡོ་རྗེ་སློབ་དཔོན་ཚེ་བརྟན་ལ་མོས་གུས་རྣམ་དག་ཚད་དུ་ཆུད་པ་སོགས་དེ་བྱས། དེ་ནས་མར་ནས་གསུམ་པ་དོན་གྱི་གསོལ་བ་འདེབས་པའི་ཕན་ཡོན། བླ་མ་དོན་གྱི་གསོལ་བ་འདེབས་པའི་ཕན་ཡོན། དྲན་པའི་ཕན་ཡོན་དང་གསོལ་བ་འདེབས་པའི་ཕན་ཡོན། དང་པོ་ལ་ནི་དྲན་པ་ཙམ་གྱི་ཕན་ཡོན་དང་རྟག་པར་རྗེད་མེད་དུ་དྲན་པའི་ཕན་ཡོན་ནོ། ཕན་ཡོན་དེ་ལ་དྲན་པའི་ཕན་ཡོན་དེ་ལ་གཉིས། དྲན་པ་ཙམ་གྱི་ཕན་ཡོན། རྟག་པར་རྗེད་མེད་དུ་དྲན་པའི་ཕན་ཡོན། དང་པོ་ལ་ཡང་བསྐྱེད་རིམ་བསྒོམས་པ་ལས་ལྷག་པའི་ཕན་ཡོན། རྫོགས་རིམ་བསྒོམས་པ་ལས་ལྷག་པའི་ཕན་ཡོན། བསོད་ནམས་གཞན་ཐམས་ཅད་ཟིལ་གྱིས་གནོན་པའི་ཕན་ཡོན། འཕོ་བ་རྣམས་ཀྱི་མཆོག་ཏུ་གྱུར་པའི་ཕན་ཡོན་གསུངས་པ། དེ་ཚོ་རྒྱས་ཤིང་རྒྱས་པ་ཞིག་ཏུ་ད་ལྟ་དེ་ངས་ལ་རིག་པ་གི་དེ་ལྟར་གསུང་བ་དེ་གཙོ་བོ་རང་རིག་གི་ཟིན་བྲིས་མཁས་པའི་གྲུབ་སྟེ། བཤེས་གཉེན་བསྟེན་ཚུལ་ཧ་ཅང་གི་རྒྱས་པོ་ཞིབ་པོ་དེ་རེད་དེ། འདི་བཞིན་དུ་གསུང་ཡ་དེ་ག་རེ་ཟེར་ན་ཐ་མལ་པ་རྣམས་ལ་ཧ་ཅང་གི་ནི་ཁུར་པོ་ཆེ་ཤོས་དེ། བླ་མས་བཤེས་གཉེན་བསྟེན་ཚུལ་དེ་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་བ། བཤེས་གཉེན་བསྟེན་པའི་ཚུལ། འོ་དེ་བཞིན་དུ་དེ་ལ་བརྟེན་ནས་དེ་ནས་ཧ་ཅང་གི་ནི་རྒྱས་པོ་ཡོད། རྒྱས་པོ་ཡོད་དེ་འོ་དེ་འདྲ་ཅིག་ཡིན་གསུངས་པ་རེད་བ། འོ་དེ་བཞིན་དུ་ད་ཅི་ཟེར་དྲན་པ་ཙམ་གྱི་ཕན་ཡོན་དེ་ལ་ནི་བསྐྱེད་རིམ་བསྒོམས་པ་ལས་ལྷག་པའི་བླ་མའི་བཀའ་དྲིན་དྲན་པ་དེ་བསྐྱེད་རིམ་བསྒོམས་པ་ལས་ལྷག་པའི་ཕན་ཡོན། རྫོགས་རིམ་བསྒོམས་པ་ལས་ལྷག་པའི་ཕན་ཡོན། བསོད་ནམས་གཞན་ཐམས་ཅད་ཟིལ་གྱིས་གནོན་པའི་ཕན་ཡོན། འཕོ་བ་རྣམས་ཀྱི་མཆོག་ཏུ་གྱུར་པའི་ཕན་ཡོན། དང་པོ་ནི་དམ་ཚིག་བཀོད་པ་ར་བ་ཅེས་མཚན་དང་དཔེ་བྱད་འབར་བའི་འབར་བའི་ལྷ། བསྐལ་པ་མང་དུ་བསྒོམས་པ་ལས། བླ་མ་སྐད་ཅིག་དྲན་པ་མཆོག་ཅེས་ཡི་དམ་གྱི་ལྷ་བསྐལ་པ་འབུམ་ཕྲག་དུ་མ་བསྒོམས་པ་ལས་བླ་མ་སྐད་ཅིག་དྲན་པ་བསོད་ནམས་ཆེས་ཆེ་བར་གསུངས་ཏེ་གསུངས། འོ་རེད། གསོལ་བ་དྲན་མེད་དུས་ལས་ཀྱང་འདི་ལྟར་གསུངས་ཏེ། གང་གིས་བསྐལ་པ་84000་གི་བར་དུ་སྦྱིན་པ་བཏང་ཚུལ་ཁྲིམས་བསྲུངས་བཟོད་པ་བསྒོམས་བརྩོན་འགྲུས་བརྩམས་བསམ་གཏན་ལ་མཉམ་པར་བཞག་ཤེས་རབ་བསྐྱེད་པ་བས། ལྷ་ཡི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་སྐད་ཅིག་དྲན་པ་བསོད་ནམས་ཆེ། དེ་བསྐལ་པ་84000་གི་བར་དུ་བསྒོམས་པ་བས་བླ་མ་སྐད་ཅིག་དྲན་པ་བསོད་ནམས་ཆེའོ། དེ་ཅིའི་ཕྱིར་ཞེ་ན། ཚེ་འདི་ཉིད་དུ་འཚང་རྒྱ་བའི་ཕྱིར་རོ་ཞེ་ན་ཟེར་ཏེ། འོ་དེ་བ་ད་དེ་ག་ས། བསྐྱེད་རིམ་བསྒོམས་པ་ལས་ལྷག་པ་ཕན་ཡོན་ཆེ་བ་ཀུན་གྱི་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་ཡི་དམ་གྱི་ལྷ་དང་སོགས་ཕྱོགས་བཅུའི་སངས་རྒྱས་དང་བཅས་པ་ཚང་མ་ཇི་ཙམ་གྱིས་ནི་བསྐལ་པ་དུ་མ་བསྐལ་པ་འབུམ་ཕྲག་མང་པོ་བསྒོམས་པ་ལས་དེ་བླ་མ་སྐད་ཅིག་གཅིག་དྲན་པ་དེ་མཆོག་མཆོག་ཏུ་གྱུར་པ་རེད་གསུངས་པ། མཆོག་ཏུ་གྱུར་པ་རེད། འོ་ད་ད་དེ་ཅི་བྱས། དེ་ནས་སྐུ་ཡི་མཚན་དཔེ་དང་བཅས་པའི་དེ་འདྲའི་ཚུལ་ནི་ཚང་མ་ནི། ད་ལྟ་དེ་གསོལ་བ་དྲན་མེད་དུས་ལས་ཀྱང་གསུང་ཡ་དེ་འདི་རེད་བ། བསྐལ་པ་མང་པོ། ཚུལ་ཁྲིམས་བསྲུངས་པ་དང་བཟོད་པ་བསྒོམས་པ་དང་བརྩོན་འགྲུས་བརྩམས་པ་བསམ་གཏན་བསྒོམས་པ་ཤེས་རབ་བསྐྱེད་པ་ལ་སོགས་པ་དེ་དག་ལས་ཨ་ནི་ལྷ་ཡི་སྐུ། མཚན་དཔེ་དང་། དཔེ་བྱད་ཀྱིས་བརྒྱན་པ་སྐད་ཅིག་དྲན་པ་དེ་བསོད་ནམས་ཆེ་ཟེར་ད་དེ་གི་ཁྱེད་རང་མདོ་དང་སྔགས་ཀྱི་ཁྱད་པར་སོགས་ཀྱི་གསུངས་གནང་གི་རེད་བ། ད་སྤྱིར་བཏང་ནས་ཚུལ་ཁྲིམས་དང་བཟོད་པ་སྒོམ་པ་བརྩོན་འགྲུས་ལ་སོགས་པ་དང་ཕ་རོལ་ཏུ་ཕྱིན་པའི་གྲོགས་ལ་སྤྱོད་པ་ལས། ད་སོ་སོ་གིས་ནི་རང་ལ་གཅེས་པའི་བདག་གཅེས་དོན་གཅེས་དེ་ཚོ་བཏང་ནས་ཁོའི་མཚན་བཟང་པོ་35་དང་དཔེ་བྱད་བཟང་པོ་80་གིས་བརྒྱན་པའི་དེ་འདྲའི་གི་ནི་ལྷ་སྐུ་གཅིག་དྲན་པ་དེ་ནི་གཅེས་པ་ཡིན་ན་དེ་ཁོ་ན་གཅེས་པ་དེ་བསོད་ནམས་ཆེ་གི་རེད། དེ་བས་བསྐལ་པ་84000་གི་བར་དུ་དེ་བསྐལ་པ་84000་དུ་བསྒོམས་པ་ལས་ལྷག་པ་དེ་ག་རེ་ཟེར་ན་བླ་མ་སྐད་ཅིག་གཅིག་གིས་དྲན་པ་དེ་ནི་བསོད་ནམས་ཆེ་རེད་གསུངས། དེའི་རྒྱུ་མཚན་ག་རེ་ཟེར་ན། བླ་མ་སྐད་ཅིག་གཅིག་དྲན་པ་དེ་བླ་མ་དེ་ལ་མོས་གུས་རྣམ་དག་ཅིག་སྐྱེས་པ་དང་དེ་ཚོ་བྱས་པ་ཡིན་ན། ཚེ་འདི་ཉིད་ལ་ནི་འཚང་རྒྱ་ཐུབ་ཀྱི་རེད། ཚེ་འདི་ཉིད་ལ་འཚང་རྒྱ་ཐུབ་ཀྱི་རེད། ལྷ་ཡི་སྐུ་མཚན་དཔེ་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ་དེ་ཚོ་ནི་ཇི་ཙམ་གྱིས་བསྒོམས་ན་ཡང་ཚེ་འདི་ལ་ནི་འཚང་རྒྱ་བའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད་གསུངས། བླ་མ་ལ་མོས་གུས་རྣམ་པར་དག་པ་ཅིག་བྱེད་ཐུབ་ཀྱི་ཡོད་ན་ཚེ་འདི་ལ་འཚང་རྒྱ་བ་ཐེ་ཚོམ་ཡོད་མ་རེད། དེ་སོང་ཙང་བསོད་ནམས་ཆེ་བ་དེ་བླ་མ་སྐད་ཅིག་གཅིག་གིས་དྲན་པ་དེ་བསོད་ནམས་ཆེ་བ་རེད་གསུངས་ཡོད་དེ་དེ་ཡིན་པ་རེད། ཞེས་དང་རྒྱལ་བ་དགུ་ཚོགས་པས་ཀྱང་། བསྐྱེད་རིམ་བསྒོམ་པ་མང་ལ་དེ། བླ་མ་བསྒོམས་པའི་གོང་ན་མེད་གསུངས། དེ་ཚོ་དེ་འདྲ་གཅིག་པ་གཅིག་རྐྱང་རེད་པ། འོ་རེད། ད་གཉིས་པ་ནི། རྫོགས་རིམ་བསྒོམ་པ་ལས་ལྷག་པའི་ཕན་ཡོན་ཟེར་ན། ད་ལྟ་བསྐྱེད་རིམ་ བསྐྱེད་རིམ་བསྒོམ་པ་ལས་སྔགས་ཀྱི་སྐབས་སུ་ད་བསྐྱེད་རིམ་བསྒོམ་ས་བཅད་ར། བསྐྱེད་རིམ་བསྒོམ་པ་ལས་ལྷག་པའི་ཨ་ནི་བླ་མ་སྐད་ཅིག་གཅིག་གིས་དྲན་པ་དེ་ནི་བསོད་ནམས་ཆེ་ཡོད་གསུངས། ད་གཉིས་པ་དེ་ནི་རྫོགས་རིམ་བསྒོམ་པ་ལས་ལྷག་པའི་ཕན་ཡོན། ཨ་ཏི་ཀུན་དགའ་ལས། རྫོགས་པའི་རིམ་པ་བསྐལ་པའི་བར་དུ་གནས། གཉིད་དང་འདུ་འཛི་སྤངས་ཏེ་བསྒོམས་པ་ལས། བླ་མ་རང་སེམས་གཏན་དུ་དར་ཅིག་ཙམ། གོམས་པས་16ཆ་ཡང་མི་དགོས་དོ་གསུངས། འོ་རེད་ད་ཚོད། ཚང་མ་གཅིག་འདྲ་བ་རེད་ར། རྫོགས་རིམ་ཟེར་ནས་རྫོགས་རིམ་ཟེར་ནས་སོ་སོ་གི་ལུས་ལ་ཡོད་ཡག་གི་རྩ་རླུང་ཐིག་ལེ་ལ་སོགས་པ་དང་ཡོངས་སུ་གཅོད་པ་རྫོགས་པར་བྱེད། ཤེས་པར་བྱེད་དེ་བསྒོམ་པར་ཉམས་སུ་བླངས་པ་དེ་ལ་དེ་ལ་རྫོགས་རིམ་ཟེར་བ། རྫོགས་པའི་རིམ་པ་ཟེར་དེ་ཟེར་ལ་རྫོགས་པར་བྱེད་པ། ལུས་ཀྱི་ཆ་ཤས་ཡོངས་སུ་རྫོགས་པ། རྩ་བའི་སྔགས་ཀྱི་སྐབས་སུ་ད་རྩ་དང་རླུང་དང་ཐིག་ལེ་ཟེར་བ། རྩ་རླུང་ཐིག་ལེ་རྣམས་ཀྱི་རྣམ་གཞག་ཚང་མ་རང་གིས་ཤེས་པར་བྱེད། ངོ་སྤྲོད་ཀྱི་དེ་ཡོད་ནས་བསྒོམ། བསྐལ་པའི་བར་དུ་བསྒོམས་པ་ལས་ཟེར། བསྐལ་པའི་བར་དུ་དགོངས་དག་གི་ཡང་ནས་སྒོམ་འདོད་དེ་བསྒོམ་པ་དང་དེ་འདྲའི་མེད་པར་བྱེད། གཉིད་དང་འདུ་འཛི་སྤངས་ཏེ་བསྒོམ་པ་ཟེར། གཉིད་དེ་ས་དེ་ལྟར་ང་ཚོས་ད་གཉིད་ཉལ་བ་དེ་འདྲ་ཞིག་ཟེར་བ། འོ་དེ་འདྲ་དེ་སྤངས་པ། འདུ་འཛི་སྤངས་ཏེ་ཟེར་ཡུལ་དབེན་པ་ལ་སོགས་པའི། དེ་འདྲ་བྱས་ནས་ནི་རྫོགས་རིམ་སྒོམ་དགོས་དེ་ནི་དྲག་པོ་འགྲོ་དེ་དེ་ནི་རྫོགས་རིམ་སྒོམ་དེ་དེ་ལས་ལྷག་པ་དེ་ག་རེ་ཟེར་ན་སོ་སོ་གི་བླ་མ་དེ་སོ་སོ་གི་རང་སེམས་ཀྱི་སྟེང་དུ་སྐད་ཅིག་གཅིག་གིས་ནི་དྲན་པ་བྱས་པ་ཡིན་ན། དེ་གི་བསོད་ནམས་དེ་གི། དེ་གི་བསོད་ནམས་དེ་ལ་རྫོགས་རིམ་བསྐལ་པའི་བར་དུ་གཉིད་དང་འདུ་འཛི་སྤངས་ཏེ་བསྒོམས་པའི་བསོད་ནམས་དེ་16ཆ་གི་ཆ་ཡང་མི་དགོས་གསུངས་པ་རེད། བླ་མ་རང་སེམས་ཀྱི་སྟེང་དུ་སྐད་ཅིག་གཅིག་བསྒོམས་པའི་བསོད་ནམས་དེ་དུམ་བུ་16ལ་བཏང་ཟེར་ན། རྫོགས་རིམ་བསྐལ་པའི་བར་དུ་བསྒོམས་པ་དེ་གི་ཆ་གཅིག་ཡང་རེད་མ་རེད་ཟེར་ན་ཆ་གཅིག་འོ་དེ་ཟེར་དོ། འོ་དེ་རེད་ད། རྫོགས་རིམ་བསྐལ་པའི་བར་དུ་དབྱེར་མེད་དུ་བསྒོམས་པ་ལས། བླ་མ་སྙིང་དབུས་སུ་དར་ཅིག་བསྒོམས་པ་བསོད་ནམས་16ཆར་གྱིས་ཆེ་བར་གསུངས་སོ་གསུངས། 16ཆར་གྱིས་ཆེ་བར་གསུངས། བསྐྱེད་རྫོགས་སོགས་ཟབ་དགུའི་མན་ངག་ཅི་འདྲ་ཞིག་བསྒོམས་ཀྱང་གསུངས། ཆེ་ཤོས་ལས་བཏོན་ནས་ས་ཆོད་ཤིན་ཏུ་ཆུང་བ་བསྒོམས་ཏེ་བཀའ་བརྒྱུད་འདིའི་ལུགས་ཀྱི་དགེ་སྦྱོར་གང་བྱས་ཀྱང་བླ་མའི་རྣལ་འབྱོར་གྱི་སྟེང་ནས་བྱས་པས་ཕྱག་སྲོལ་མཆིས་པ་ནི། རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་རྗེ་བཞེད་པ་དམ་པ་གོང་མ་མཁྱེན་པ་ལས་བརྒྱུད་པའི་གདམས་པ་རྨད་དུ་བྱུང་བའོ་གསུངས་པ་རེད། ད་དེ་ཡང་གཙོ་བོ་རེད། ད་བླ་མ་ལ་མོས་གུས་ཡོད་ཚེ་ཚད་ལྷག་པ་དང་འདྲ་ཅིག་ཡོང་གི་ཡོད་ན་ནི་བླ་མའི་རྣལ་འབྱོར་ཟེར་བ་དང་། བླ་མའི་རྣལ་འབྱོར། རི་བོ་དགེ་ལྡན་པའི་བསྟན་པའི་ལུགས་དེ་ལ་དགེ་སྦྱོར་གང་བྱས་ཀྱང་བླ་མའི་རྣལ་འབྱོར་གྱི་སྟེང་ནས་བྱས་པའི་ཕྱག་སྲོལ་མཆིས་པ་དེ་ག་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་དེ་རྗེ་ཡབ་སྲས་གསུམ་གྱི་ད་བཞེད་སྲོལ་ཐུན་མོང་མ་ཡིན་པ། དེ་རེད། དེ་ཡང་དེ་ནས་དེ་ཡང་ནི་དེ་དག་ཀུན་གྱི་ནི་ཉིང་བརྒྱུད་ཟེར་ན་ད་ཉིང་བརྒྱུད་དེ་རྗེ་བདག་ཉིད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེ་བདག་ཉིད་ཆེན་པོ་དང་གསུངས། རྗེ་བདག་ཉིད་ཆེན་པོ་གིས་ད་རྒྱ་མཚོ་སྐྱེས་རབ་དང་དེ་ཚོ་རུ་པ་སོགས་དེ་ནས་བཟུང་སྟེ་བར་བརྒྱུད་པ་བར་མ་ཆད་དུ་ད་ལྟའི་བར་དུ་གནས་ཏེ་འོ་དེ་ཟེར་བ་དང་དམ་པ་བར་མ་ཆད་པ་ལས་བརྒྱུད་པའི་གདམས་པ་རྨད་དུ་བྱུང་བའོ། ད་དེ་ཕྱི་ནང་བར་དུ་མང་པོ་སླེབས་ཡོད་པ། འོ་དེ་རེད། དེ་སོང་ཙང་ནི། འོ་དེ་རེད། ད་ལྟ་བར་དུ་རྫོགས་རིམ་བསྒོམས་པ་ལས་ལྷག་པའི་ཕན་ཡོན་ཟེར་ཏེ་བླ་མ་སྐད་ཅིག་གཅིག་གིས་དྲན་པ་དེ་གིས་ནི་འོ་དེ་སོང་འདུག་བ། 16ལ་ཆ་ཡང་ཆེ་བ་གསུངས། གསུམ་པ་ནི། བསོད་ནམས་གཞན་ཐམས་ཅད་ཟིལ་གྱིས་གནོན་པའི་ཕན་ཡོན་ཟེར། ད་བསོད་ནམས་གཞན་ཐམས་ཅད་ཟིལ་གྱིས་གནོན་པའི་ཕན་ཡོན་ནི། སྒྲོལ་མ་ཟླ་བའི་བྱ་དེ་མིན་ཟླ་བའི་རྟོགས་བརྗོད་ཟེར་གྱི་རེད་བ། སྒྲོལ་མ་ཟླ་བའི་རྟོགས་བརྗོད་ལས། འོན་ཏེ་བླ་མ་དྲན་ཙམ་གྱིས། རྒྱལ་བའི་མཆོད་དང་བསྐུར་བ་སོགས། བསོད་ནམས་གཞན་དག་ཟིལ་གནོན་གསུངས། ལེགས་སོ་ལེགས་སོ་ཡི་རང་ངོ་ཞེས། བླ་མ་ཡིད་ལ་དྲན་པ་ཙམ་གྱིས་ཀྱང་། སངས་རྒྱས་ཐམས་ཅད་མཆོད་པ་དང་བསྙེན་བཀུར་བ་སོགས་ཀྱིས་མཚོན་པའི་བསོད་ནམས་གཞན་ཐམས་ཅད་ཟིལ་གྱིས་གནོན་པར་གསུངས་ཏེ། ཁས་བླངས་གྲུབ་པ་ཅན་གྱི་ཐོག་ལ་ཐེབས་མི་ཐེབས་ཇི་ལྟར་ཡང་། ཉམས་ལེན་མཁན་གྱིས་གཅིག་ཏུ་ཡིད་ཆེས་པར་བྱ་བའི་གནས་སོ་གསུངས་པ་རེད། ད་དེ་ཡང་ཚིག་འབྲུ་ཚིག་འབྲུ་བཀོད་དེ་ཡོད་པ་ད་བསོད་ནམས་གཞན་ཐམས་ཅད་ཟིལ་གྱིས་གནོན་པ་དེ་ག་རེ་གིས་ཟིལ་གྱིས་གནོན་པ་ཟེར་ན་བླ་མ་ལ་ནི་མོས་གུས་ཡག་པོ་བྱས་པ་དེ་བླ་མ་ཡིད་ལ་སྐད་ཅིག་གཅིག་གིས་དྲན་པ་དེ་གིས་ནི་སངས་རྒྱས་ཀུན་ལ་མཆོད་པར་བྱེད་པ་བསྙེན་བཀུར་བར་བྱེད་པ་ལ་སོགས་པ་དང་། དེའི་བསོད་ནམས་དེ་ཐམས་ཅད་ཟིལ་གྱིས་གནོན་ཐུབ་ཀྱི་རེད། བསོད་ནམས་དེ་ཐོབ་རེད། འོ་དེ་གསུངས་པ་རེད། ད་དེ་ཐམས་ཅད་ཟིལ་གྱིས་གནོན་པར་གསུངས་ཏེ། ད་ཁས་བླངས་གྲུབ་པ་ཅན་གྱི་ཡིན་ཟེར་གྱི་རེད། ཁས་བླངས་གྲུབ་པ་ཅན་མཁས་པ་ཡིན་ན་མཁས་པ་ཡིན་ཅི་ཤེས་པ་ཡིན། ད་དེང་སང་མཁས་པ་དེ་ཚོ་ཡིན་ན་ད་ཁས་བླངས་གྲུབ་པ་ཅན་དེ་ཚོ་ད་རྗེ་བདག་ཉིད་ཆེན་པོས་གསུངས་པ་དེ་ཚོ་ལ་ཡིན་ན་ཨ་ནི་ བསྐྱེད་རྫོགས་ཀྱི་འདྲ་བོ་དང་ནི། དེ་འདྲ་བྱས་ནས་རྣམ་པ་སྣ་ཚོགས་ཡོང་གི་རེད་བ། འོ་དེ་འདྲ་བྱས་ནས་ད་རིག་པའི་གནས་ལ་ལྟ་མཁས་པ་དང་ནི་ཁྱོད། འོ་དེ་འདྲ་མཁས་པ་ཡིན་ན། མཁས་པ་དེ་ཚོ་གིས་ལ་ཟེར་བ་ལ། འོ་དེ་ཚོ་འདྲེས་ཀྱི་ཚུལ་ལ་སྒྲིབ་པ་ཅན་གྱི་ཚུལ་ལ་ནི། ཚེ་མི་བདེ་ཧ་མི་གོ་ཞེས་པ་དང་ཇི་ལྟར་ཡང་། བླ་མ་སྐད་ཅིག་གཅིག་གིས་དྲན་པ་དེ་སངས་རྒྱས་སྟོང་ལ་མཆོད་པར་བྱས་པ་དེ་ལྷག་པ་ཟེར་དེ་ནི། ཚེ་མི་བདེ་ངས་མི་ཤེས་གསུངས་པ་དང་། ཚེ་མི་བདེ་ཇི་ལྟར་ཡང་། ད་ཆོས་ཉམས་ལེན་བྱེད་མཁན། ཚེ་འདི་ནི་དངོས་གནས་དམ་པའི་ཆོས་སུ་ངེས་ཏེ། སོ་སོ་གི་ནི་ཤེས་བྱའི་རྣམ་པ་ཙམ་མིན་པ། སོ་སོ་གི་དམ་པའི་ཆོས་ལ་སློབ་གཉེར་བྱེད་མཁན་སློབ་གཉེར་བྱེད་མཁན་སློབ་གཉེར་བྱེད་ཡ་དེ་དོན་དག་དེ་སོ་སོ་གི་ཉམས་སུ་བླངས་བསམ་པའི་བསམ་པ་ཡོད་མཁན་ཅིག་དང་། དེ་ནང་བཞིན་གྱི་རང་ཉིད་ཀྱི་དམ་པའི་ཆོས་གང་བཤད་པ་དེ་ཆོས་ཉམས་སུ་ལེན་མཁན་ལེན་པར་འདོད་མཁན། ཆོས་ཉམས་ལེན་བྱེད་མཁན་གྱི་དངོས་གནས་དེ་ལ་ཉམས་ལེན་གྱི་མཐིལ་དུ་འཛིན་བསྡད་མཁན་དམ་པའི་ཆོས་ཟེར་གྱི་ཉམས་ལེན་གྱི་མཐིལ་དུ་འཛིན་བསྡད་མཁན་གང་ཟག་ཅིག་ཡིན་ན་ནི་དངོས་གནས་དྲང་གནས་ད་ལྟ་གཞུང་འདི་ཚོ་ལ་ཡིད་ཆེས་པར་བྱ་ཆོག་པས་གསུངས་པ། ཡིད་ཆེས་པར་བྱ་བའི་གནས་སོ་གསུངས་པ་རེད། ཡིད་ཆེས་པར་བྱ་བའི་གནས་སོ། འོ་ད་དེ་རེད་ཟེར། ད་དེ་ཅི་ལ་ནི་དེ་གསུངས་པ་ལ་ཁྱེད་རང་དྲན་པ་ཅན་གྱི་ཚུལ་གྱིས་ཐོག་ལ་ཐེབས་མེད་དེ་ཇི་ལྟར་ཡང་ཟེར། ཨ་ནི་བླ་མ་དྲན་པ་སྐད་ཅིག་གཅིག་དྲན་པ་ནི་སྣང་བ་སོ་སོའི་ལུས་རྒྱལ་པོ་འདྲ་བྱས་སྐད་ཅིག་གཅིག་གིས་དྲན་པ་ཡིན་ན་དེ་འདྲ་ཞིག་ལ་ནི་ཚེ་འདི་ལ་སངས་རྒྱས་ཡ་དང་དེ་འདྲ་ཡོད་ན་ཨ་ནི། གང་ག་ནི། སངས་རྒྱས་དེ་ལས་ལྷག་པའི་ཞི་བ་ཞིག་རེད་འདུག་ལབ་ཀྱི་རེད་འདུག་འོ་དེ་དེ་ལབ་སྲིད་ཀྱི་རེད་ཟེར་ན། ཁོ་མཁས་པ་དྲན་པ་ཅན་གྱི་ཚུལ་ལ་དེ་འདྲ་ཞིག་འགྲོ་ས་ཞིག་ཡོད་མ་རེད། མཁས་པ་དྲན་པ་ཅན་གྱི་ཚུལ་ལ་དེ་འདྲ་ཞིག་འགྲོ་ས་ཡོད་མ་རེད། ཡིན་ནའི་ཆོས་ཉམས་ལེན། སེམས་དེ་ནི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་ནི་ད་ལྟ་གཞུང་དེ་ཚོ་ལ་ནི་ཡིད་ཆེས་བྱ་ཆོག་རེད། ཡིད་ཆེས་བྱ་ཆོག་རེད། ཡིད་ཆེས་བྱ་ག་རེ་ག་རེ་ཡིད་ཆེས་བྱེད་དགོས་རེད་ཟེར་ན། ད་བླ་མ་ལ་མོས་གུས་བྱེད་པ་ཡིན་ན། བསོད་ནམས་དཔག་ཏུ་མེད་པ་བསགས་རྒྱུ་ཡོད་པ་དེ་ཡིད་ཆེས་བྱ་དགོས་པ་རེད། དེ་བྱ་དགོས་པ་དེ་ག་རེ་ཟེར་ན། བསྐྱེད་རིམ་སྒོམ་པ་ལས་ལྷག་པ། རྫོགས་རིམ་སྒོམ་པ་ལས་ལྷག་པ། བསོད་ནམས། དེ་ལས་གཞན་པའི་བསོད་ནམས་ཐམས་ཅད་ཟིལ་གྱིས་གནོན་ནུས་པའི་དེ་འདྲ་བྱས་ནས་བསོད་ནམས་གསོག་གི་རེད་བསམ་པའི་བ། འོ་དེ་ལ་ཡིད་ཆེས་བྱེད་དེ་འདྲ་བྱེད་དགོས་རེད་གསུངས། ནི་འཕོ་བ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པའི་ཕན་ཡོན་ཟེར། བཞི་པ། འཕོ་བ་རྣམས་ཀྱི་ནང་ནས་ཀྱང་མཆོག་ཏུ་གྱུར་པའི་ཕན་ཡོན་དེ་དཔུང་བཟང་གིས་ཞུས་པའི་རྒྱུད་ལས། སྐྱེས་བུ་གང་ཞིག་འཆི་བའི་ཚེ། བླ་མ་སྐད་ཅིག་དྲན་གྱུར་ན། འཕོ་བ་རྣམས་ཀྱི་མཆོག་ཏུ་གྱུར། གཅིག་པོ་དེ་ནི་ཀུན་སངས་རྒྱས་ཞེས། དེ་རྗེས་སུ་ལ་ཞིག་ཡིན་ཡང་། འཆི་ཁར་བླ་མ་སྐད་ཅིག་ཙམ་དྲན་ཐུབ་ན། འཕོ་བ་རྣམས་ཀྱི་མཆོག་ཏུ་གྱུར་ཞིང་། དེ་ཡི་ཐོག་བདེ་འགྲོར་སྐྱེས་ཏེ། རིང་མིན་སངས་རྒྱས་ཀྱི་གོ་འཕང་ཐོབ་པར་གསུངས་སོ་གསུངས་པ་རེད། རྣམ་ཤེས་འཕོ་བ། ད་འཕོ་བ་འཆི་ཁའི་ཚེ་ན་ཟེར་བ། འཆི་ཁ་ལ་གནས་སྐབས་དེའི་ཚེ་ན་རྣམ་ཤེས་འཕོ་བ། རྣམ་ཤེས་འཕོ་བའི་འཕོ་བྱེད་པ་ལ་འཆི་ཁའི་གནས་སྐབས་སུ་ད་སངས་རྒྱས་རྗེས་སུ་དྲན་ཐུབ་པ་དང་ནི། དཀོན་མཆོག་རྗེས་སུ་དྲན་ཐུབ་པ་དང་། སོ་སོ་གི་བླ་མ་རྗེས་སུ་དྲན་ཐུབ་པ་དང་། དེ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་རྣམ་ཤེས་ཀྱི་ནི། ཡར་སྤྱི་གཙུག་ནས་ཡར་འཕོས་མེད་པ། ཡར་འཕོས་མེད་ནས་བདེ་འགྲོའི་གནས་ལ་ཡར་སྐྱེ་ཐུབ་པ་རེད་ཟེར། འཕོ་བ་ཟེར་བ། འོ་དེ་རེད་ཅེས། འདི་རེད་ཟེར་བ། དེ་ཡང་གནས་དེ་ལ་ག་ཚོད་ཅི་ན་ཞི་གནས་ཡོད་ཚུལ་དང་སུ་ག་ཚོད་དེ་ཚོ་ལ་ཨ་ནི་སྒོམ་རྒྱག་མཁན་དང་ཏིང་ངེ་འཛིན་ཞི་གནས་དེ་འདྲས་འགྲོ་ག་ཚོད་ཚོད་ཡོད་རེད་བ། ཅི་ལྟར་དེ་ནི་ཞི་གནས་དང་ཚུལ་ག་རེ་བརྟེན་ནས་འགྲོ་འགྲོ་གི་རེད་ཟེར། ཡིན་ན་ཡང་དཀོན་མཆོག་གི་སངས་རྒྱས་ཀྱི་སྐུ་གཟུགས་འདྲ་པོ་འདྲ་པོ་དང་། མདོ་ཡི་སྐབས་སུ་ཡིན་ན་སངས་རྒྱས་ཀྱི་སྐུ་གཟུགས་འདྲ་པོ་དང་། སོ་སོ་གི་བླ་མའི་སྐུ་བརྙན་འདྲ་པོ་དང་། སུ་ལ་དཔེ་དེ་སྒོམ་པ་ཡིན་ན་སེམས་དེ་ལ་འགྲོས་འགྲོས་འདྲ་པོ་ཞིག་ཆགས་འདུག་སེམས་དེ་ལ་འགྲོས་འགྲོས་ཆགས་ཡོད་ཙང་གོམས་པ་ཤུགས་ཆེ་ཆེ་འདུག་གོམས་པ་ཤུགས་ཆེ་ན་ད་འཆི་ཁ་ལ་གནས་ཚེ་ན་ཡང་སེམས་དེ་གོམས་པ་ཡར་བཅོམ་ནས་ནས་དང་། འཇིགས་སྐྲག་ལ་སོགས་པ་དེ་དག་གི་རྣམ་པ་སྣ་ཚོགས་ཀྱིས་བཅོམ་ན་ཡང་སེམས་ཀྱི་གང་གོམས་པ་ཤུགས་ཆེ་ཡོད་ན། དེ་ལ་བརྟེན་ནས་ནི་བླ་མ་དྲན་པ་ལ་སོགས་པ་དེ་དག་ཡོང་གི་རེད་ཟེར་བ། བླ་མ་རྗེས་སུ་མི་དྲན་པའི་རྗེས་སུ་དྲན་པ་དང་མི་འབྲལ་བ་དེ་འདྲ་ཡོང་བའི་དགོས་པ་དེ་འདྲ་ཡོད་རེད། དེ་སོང་ཙང་ལྷ་སྐུ་དེ་ཚོ་ལ་དགོངས་ནས། སངས་རྒྱས་ཀྱི་སྐུ་གཟུགས་དེ་ཚོ་ལ་དགོངས་ནས་ནི་དམིགས་ནས་བསྒོམས་པ་ཡིན་ན། དེ་འདྲའི་གི་ཁྱད་པར་ཡོད་རེད་གསུངས་པ། འོ་དེ་ནང་བཞིན་གྱི་ཟེར་བ་རེད། འདི་བྱས་ནས་དེ་ལྟར་བླ་མ་སོ་སོ་གི་ཡོད་ནས། མོས་གུས་དེ་ཡག་པོ་ཅིག་བྱེད་ཀྱི་ཡོད་ན་ལ། སྡིག་པ་ཅན་དེ་འདྲ་ཅིག་ཡིན་ན་ཡང་འཆི་ཁ་ཚེ་ན་སོ་སོ་གི་བླ་མ་ཡང་སྐད་ཅིག་གཅིག་གིས་ཡང་དྲན་ཐུབ་ཀྱི་ཡོད་ན། ད་ཡང་བདེ་འགྲོ་ལ་སྐྱེ་བ་དེ་ཐེ་ཚོམ་ཡོད་མ་རེད་ཟེར་བ་དང་། བདེ་འགྲོ་ལ་སྐྱེ་བ་དེ་ནས་ཀྱང་ནས་སངས་ཡ། རྟེན་བཟང་ནས་རྟེན་བཟང་བརྒྱུད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་འོ་དེ་རེད་ཀྱི་ཐུབ་པ་རེད་ཟེར། དེ་སོང་ཙང་དེ་ལྟར་འཕོ་བ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བླ་མ་རྗེས་སུ་དྲན་ནས་འཕོ་ཐུབ་ཀྱི་ཡོད་ན། ཡག་ཤོས་དེ་དེ་རེད་སོང་། ཡག་ཤོས་དེ་དེ་རེད་རོ། ཡག་ཤོས་དེ་དེ་རེད་སོང་། གཉིས་པ། རྟག་པར་ཇི་སྙེད་དུ་དྲན་པའི་ཕན་ཡོན་ལ་སོང་། དྲན་པ་ཐག་པའི་ཕན་ཡོན་ཟེར་བ་དེ་བྱེད་པ། གཞན་དྲན་པ་ཐག་པའི་ཕན་ཡོན་ལ་བཞི་བྱེད། བསྐྱེད་རིམ་སྒོམ་པ་ལས་ལྷག་པའི་ཕན་ཡོན། རྫོགས་རིམ་སྒོམ་པ་ལས་ལྷག་པའི་ཕན་ཡོན། གཞན་བསོད་ནམས་ཀྱི་ཚོགས་ཐམས་ཅད་ཟིལ་གྱིས་གནོན་པའི་ཕན་ཡོན། འཁོར་བ་རྣམས་ཀྱི་མཆོག་ཏུ་གྱུར་པའི་ཕན་ཡོན་བཞི་སྟེ། དེ་བླ་མ་དྲན་པ་ཙམ་གྱིས་ནི་ཕན་ཡོན་དེ་ནི་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། རྟག་པར་ཇི་སྙེད་དུ་དྲན་པའི་ཕན་ཡོན་ལ། དེ་ལ་ཡང་གསུངས་ཡོད། འདོད་པའི་དོན་ཐམས་ཅད་འབད་མེད་དུ། འབད་མེད་ལྷུན་གྲུབ་ཏུ་གྲུབ་པའི་ཕན་ཡོན། ཡི་དམ་གྱི་ལྷ་མང་པོ་ཞལ་ལ་འགྲོགས་ཤིང་ཚེ་འདིའི་མཆོག་ཐོབ་པའི་ཕན་ཡོན། སྤངས་རྟོགས་ཀྱི་ཡོན་ཏན་ཀུན་གྱི་གོ་ཆོད་པའི་ཕན་ཡོན། ཕན་ཡོན་འོ་ཅེས། འོ་དེ་གསུངས་ཡོད་པ་ད། རྟག་པར་ཇི་སྙེད་དུ་དྲན་པའི་ཕན་ཡོན་ཟེར་བ་བླ་མ་དེ་དངོས་གནས་སོ་སོ་གིས་ད་རྟག་པར་ཇི་སྙེད་དུ་དྲན་ཐུབ་ཡོད་ན། འོ་ད་ནི་ང་ཚོ་ནམ་རྒྱུན་ནི་དབང་དུ་ཚུར་ཞུ་བའི་འདི་འདྲ་བྱེད་དུས་ད། ཐིམ་ཕུག་བླ་མའི་རྣལ་འབྱོར་ཞིག་འདོན་དགོས། ཐིམ་ཕུག་བླ་མའི་རྣལ་འབྱོར། ཐིམ་ཕུག་བླ་མའི་རྣལ་འབྱོར་འདོན་ཡོང་དུས་ཉི་མ་རེ་རེ་ལ་ནི་ཐེངས་དྲུག་དྲུག་འདོན་ཡོང་དུས་ཚོད་དེ་བླ་མ་ནི། དྲན་པ་ལ་སོགས་པ་དག་ཅིག་ཀྱང་ཡོང་གི་རེད། བླ་མའི་རྣལ་འབྱོར་ཟེར་བ་བླ་མའི་རྣལ་འབྱོར་ཅེས་ནས་འོ་དེ་ནི་ཅི་ནས་ཡང་ཕན་ཡང་ཐོན་གྱི་ནི་དེ་ཙམ་གྱིས་ཀྱང་ནི་ཕན་བསམ་གྱིས་མི་ཁྱབ་པ་ཅིག་ང་རང་ཚོ་ལ་ནི་དེ་འདྲ་ཅིག་ནི་ཡང་དག་པར་དུ་འདོན་དགོས་ངེས་ཡིན་ཡ་རེད་བ། ད་ཁ་འདོན་ད་ཁས་ལེན་བྱས་ཚར་རེད། ད་ཁ་འདོན་ཙམ་ལ་ཁས་ལེན་ཙམ་ལ་སོང་ནས་ནི་ཁོ། དེ་འདྲ་བསམ་བློ་ཅིག་མ་རག་ག་ལ་ནི་ཨ་ནི་དེ་མ་ནི་དེ་བས་ན་ཅི་མ་རུང་བ་འདི་འདོད་ཆགས་ན་ད་ས་དེ་ཙམ་གྱིས་ཡོང་གི་མ་རེད། དེ་མ་གཏོགས་ཅི་འདྲ་ལ་མི་ནི་འདོད་པ་ལ་སོགས་པ་དག་གི་སྐབས་སུ་ཡང་བླ་མ་དྲན་པར་བྱ་བ་ལ་སོགས་པ་དངོས་གནས་དེ་དོན་ངོ་མ་བསམ་བློ་བཏང་ནས་ནི་བྱས་པ་ཡིན་ན་དྲན་གྱི་རེད་བ། བླ་མ་དྲན་པར་བྱེད། བླ་མ་དྲན་པར་བྱེད་ན་བླ་མ་དྲན་པའི་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོང་གི་ཡོད་རེད། ང་ཚོ་དངོས་གནས་བསོད་ནམས་དེ་འདྲ་ཅིག་ཡོང་གི་ཡོད། འོ་དེ་ཚོ། དེ་བྱས་ད་དེ་ནས་རྟག་པར་ཇི་སྙེད་དུ་དྲན་པ་སོགས་རྟག་པར་ཇི་སྙེད་དུ་དྲན་པའི་ཕན་ཡོན་ལ་གསུངས་ཏེ། དང་པོ་ནི་སོགས་ད་འདོད་པའི་དོན་ཐམས་ཅད་འབད་མེད་ལྷུན་གྲུབ་ཏུ་འབྱུང་བའི་ཕན་ཡོན་དེ་ལ་སོགས་སྡོང་པོ་བཀོད་པའི་མདོ་ལས། དགེ་བའི་བཤེས་གཉེན་ཡིད་ལ་བྱེད་པ་དང་མི་འབྲལ་བ་ལ་དོན་ཐམས་ཅད་ཀུན་ཏུ་འགྱུར་རོ། ཞེས་བླ་མ་འབྲལ་མེད་དུ་དྲན་ན། བླ་མ་རང་གི་སེམས་དང་ནི་འབྲལ་མེད་པ། དྲན་ན་འདོད་པའི་དོན་ཐམས་ཅད་འབད་མེད་ལྷུན་གྲུབ་ཏུ་འབྱུང་བར་གསུངས་ཏེ་མྱོང་ཡོད་ཀྱང་ངོ་། མྱོང་ཡོད་ཀྱང་། འོ་རེད་ཟེར་ད་ནི། ལག་ལེན་པ་དག་ཚོས་ནི་དངོས་གནས་ད་ནི་ད་མྱོང་བའི་ཐོག་ཏུ་འཇུག་རྒྱུ་རེད་པ། མྱོང་བའི་ཐོག་ཏུ་ད་དོན་ཐམས་ཅད་དེ་འབད་མེད། འདོད་པའི་དོན་ཐམས་ཅད་འབད་མེད་ལྷུན་གྲུབ་ཏུ་འབྱུང་ཡ་ནི་དངོས་གནས་ད་ནི་མྱོང་བའི་ཐོག་ཏུ་འཇུག་པ། ད་དེ་ད་ནི་དེ་ཚོའི་ལམ་རིམ་པ་གི་ནི་རྣམ་ཐར་གྱི་རང་སྣང་དུ་བྱས་ན་ད་ནི་ཚང་མ་ཆེན་པོ་རེད་པ། རང་སྣང་དུ་ལྟ། ད་དེ་བ་ཏེ་སི་སོ་སོ་ལ་ནི་ན་དང་ཚ་བ་དང་སྙུང་གཞི་ལ་སོགས་པ་དེ་བཞིན་ཡོང་གི་སྐབས་ལ་ལམ་སང་ཁ་ལ་ནི་བླ་མའི་རྣལ་འབྱོར་མོ་དེ་ནས་ནི་མཚམས་བསྙེན་སྒྲུབ་ལ་སོགས་པ་དེ་ཚོ་ལམ་སང་ནི་དྲག་འགྲོ་ཡ་དང་དེ་བཞིན་མང་པོ་ཡོང་གི་འདུག་གསུངས། དེ་བཞིན་མང་པོ་གསུངས་ཡོད། ད་དེ་འདྲ་བ་ད་ཚུར་རེ་རེ་ཞུ་མི་དགོས་པ་ཅིག་འོ་དེ་གསུངས་པ་ཡོད། ད་དེ་འབྲལ་མེད་དུ་དྲན་ན་དངོས་གནས་ད་བླ་མ་འབྲལ་མེད་དུ་དྲན་ཐུབ་ཀྱི། སྐྱེས་བུ་དམ་པ་དེ་ནི་བསམ་གྱིས་མི་ཁྱབ་པ་དེ་བཞིན་བླ་མ་དེ་ཅིག་ཆགས་ཀྱི་ཡོད་པ་དང་དེ་ལ་དེ་ཅིག་ཆགས་ཀྱི་ཡོད་པ། དེ་ལ་ཤེས་ཀྱི་ད་དེ་ཚོ་ལ་གལ་ཆེན་པོ་ཞིག་ཡོད། ཨ་ནི་སོ་སོ་གི་ད་བླ་མ་འབྲལ་མེད་དུ་དྲན་ན་འདོད་པའི་དོན་ཐམས་ཅད་འབད་མེད་ལྷུན་གྲུབ་ཏུ་འབྱུང་བ། འོ་དེ་འདྲ་ཞིག་ལ་བླ་མའི་རྣལ་འབྱོར་འདོན་ཡག་དང་དེ་ཚོ་ཡིན་ན་དེ་ཡིན་པ་རེད་པ། ད་སོ་སོ་གི་བླ་མ་སྙིང་གའི་སྒོ་སུ་བསྒོམས་ནས་ནི། དང་མི་འབྲལ་བར་ཕྱིན། ང་ཚོ་ནམ་རྒྱུན་ནས་བླ་མའི་རྣལ་འབྱོར་བཞི་རེ་བ་རེ་རྩ་བའི་བླ་མ་རིན་པོ་ཆེ་འདོན་དུ་ཕྱིན་པ། འོ་དེ་ཕྱིན་ཏེ་ད། བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་སོ་སོ་གི་སྙིང་ག་ལ་ཞུ་རོགས་གྱིས་ཟེར་ཟེར་ལ་ནི་འདོན་དགོས་ལ་འདོན་པ་ནང་བཞིན་བྱས་ནས་སེམས་ལ་དྲན་ནས་དེ་ཅི་ཐུབ་ཀྱི་ཡོད་ན་དངོས་གནས་དྲང་གནས་ད་དེ་དོན་ཐམས་ཅད་འབད་མེད་ལྷུན་གྲུབ་ཏུ་ཡོང་གི་ཡོད། ཡོང་གི་རེད་གསུངས། ཇི་ན་རེ་བ་ཁོ་རང་གིས་ད་མྱོང་བའི་ཐོག་ཏུ་མཐོང་བ་སོགས་ལ་ཁོ་རང་ཚོ་ལ་ད་མྱོང་བའི་ཐོག་མྱོང་ཐོག་ལ་གྲོལ་ཡོད་རེད། མྱོང་ཐོག་ལ་གྲོལ་ཡོད་རེད། དངོས་གནས་དྲང་གནས་མྱོང་ཐོག་ལ་གྲོལ་ཡོད་རེད་པ། ཡིན་ནའི་ང་རང་ཚོས་དེ་ནང་བཞིན་བྱས་ནས་ནི་ཡོང་ཡག་ལ་ད་ང་རང་ཚོས་ད་ཁོང་ཚོས་དེ་འདྲའི་གི་གསུང་དེ་ཚོ་ལ་ནི་ཡིད་ཆེས་བྱས་ནས་ཡོད་པ། སོ་སོ་གིས་དེ་འབད་པ་བྱས་ན་ད་ལྟ་ང་ལ་ཡང་ཡོང་ཡག་ཡོད་རེད། ཡོང་ཡག་ཡོད་རེད། སོ་སོ་གིས་བྱེད་ཀྱི་ཡོད་ན་ཡོང་ཡག་ཡོད་རེད། ཡོང་ཡག་ཡོང་རྒྱུ་ཡོད་པ་དེ་ཡིན་པ་རེད། འོ་དེ་ཅི། ཡོད་བྱུང་འོ་ཅི། གཉིས་པ་ཡིན་ཅི། དངོས་གྲུབ་ལ་ཆེ་འདོད་ཡོད་ཅི། པོ་ཡིན་ན་ད་དེ་ཅི་ལྟར་ཀོང་ཇོ་པ་ཟེར་ཏེ། དམངས་ཀྱི་བླ་མ་ཅིག་ཡོད་རེད་ད་ཀོང་ཇོ་པ། འོ་དེ་བྱས་རྨོག་ལོ་ཙཱ་བའི་ཀོང་ཇོ་ལ་གྲགས་པའི་ཀོང་ཇོ་པ་ཟེར་ཡོད་རེད། དེ་ཡིན་ན་ད་གིན་གྲུབ་ཆེན་ཀོང་ཇོ་པ་ཟེར་ཅིག་འདུག་བ། འོ་ད་དེ་ནི་དེ་ཚོའི་ཁ་ཁ་རེད་དེ་རེད་རེད། ཁ་ཁ་དེ་ཀོང་ཇོ་པ་ཟེར་དེ་ཀོང་ཇོ་དེ་གི་ག་རེ་གསུངས་པ་རེད་ཟེར་ན་ད་དེ་འབྲས་སྤུངས་སྒོ་མང་གི་བླ་མ་ཅིག་རེད་རེད་ཀོང་ཇོ་པ་ཟེར་དེ། ཐུགས་རྗེ་ཆེན་པོ་དཀར་ན་རང་དཀར། རྗེ་བཙུན་སྒྲོལ་མ་དམར་ན་རང་དམར། དགྱེས་པ་རྡོ་རྗེ་སྔོ་ན་སྔོ། ང་ནི་གང་དུ་འགྲོ་ཀྱང་བླ་མའི་སྣང་བ་དང་བྲལ་མ་མྱོང་གསུངས་པ་རེད། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་བ་དེ་དངོས་གནས་བྱས་ན། ཐུགས་རྗེ་ཆེན་པོ། སྔགས་ཀྱི་ད་རང་གི་གསུང་ལྟ་བུ་དེ་ནི་བླ་མའི་རྣལ་འབྱོར་རེད་བ། བླ་མའི་རྣལ་འབྱོར་རེད། ད་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཡོད་པ་རེད། ཞལ་གྱི་ཕྱག་ཞལ་གྱི་ཕྱག་བཞི་ཡིན་ན་རེད། དེ་འདྲའི་ག་རེ་དགོས་ཀྱི་ཡོད་ན་རེད་བ། སྐུ་མདོག་དཀར་པོ། སྐུ་མདོག་དཀར་རེ་དགོས་དགོས། སྐུ་མདོག་དཀར་རེ་དགོས་ཡ་དེ་འདྲ་གི་སྐུ་མདོག་དགོས་ཡ་དེ་བླ་མའི་རྣལ་འབྱོར་དུ་མ་འགྲོ་བ་ཞིག་དགོས་དགོས་རེད་བ། དེ་ལས་གཞན་པའི་བླ་མའི་སྐུ་མདོག་དཀར་ན་དཀར་རེ་དེ་ཅིག་དགོས་དགོས། བླ་མའི་རྣལ་འབྱོར་མེད་པ་དེ་བྱས་ན་ད་གིན་ནང་བཞིན་བྱས་ནས་ནི་ལམ་གྱི་ཟབ་ཆོས་ཅིག་ཡོད་རེད་བ། ཟབ་ཆོས་དེ་ཚོ་བཀོད་ཡོད་རེད་བ། འོ་དེ་གསུངས་པ་རེད། བླ་མས་ཐུགས་རྗེ་ཆེན་པོ་དཀར་ན་རང་དཀར། རྗེ་བཙུན་སྒྲོལ་མ་དམར་ན་ཡང་དམར་པོ་རེད། ཡིན་བཅུག་ཟེར་བ་འོ། དགྱེས་པ་རྡོ་རྗེ་སྔོན་པོ་ཡིན་ན་སྔོ། སྔོན་པོ་ཡིན་ན་ཡིན། གང་ལྟར་མ་ལྟར་ང་གང་དུ་འགྲོ་ན་གང་དུ་འགྲོ་ན། བླ་མའི་རྣལ་འབྱོར་དུ་བྲལ་མ་མྱོང་ཟེར་བ། ད་འགྲོ་ན་བླ་མའི་རྣལ་འབྱོར། བསྡད་ན་བླ་མའི་རྣལ་འབྱོར། ཉལ་ན་བླ་མའི་རྣལ་འབྱོར། འོ་དེ་ཡིན་པ་ད། ང་ནི་གང་དུ་འགྲོ་ཀྱང་བླ་མའི་སྣང་བ་དང་བྲལ་མ་མྱོང་གསུངས་པ། བླ་མ་བརྒྱུད་པ་དེ་ཚོ་ཡིན་ན་དེ་གསུངས་འདུག་གསང་བ་འདུས་པ་ཟེར། ཉལ་ན་གསང་བ་འདུས་པ། བསྡད་ན་གསང་བ་འདུས་པ། ཟས་ཟ་ན་གསང་བ་འདུས་པ། གང་ག་དེ་འདྲ་ཡིན་ཟེར་ཡང་འོ་དེ་ནང་བཞིན་གསང་བ་འདུས་པའི་གི་ནི་བསྐྱེད་རྫོགས་ཀྱི་ལམ་གྱི་རིམ་པ་དང་དེ་འདྲའི་གི་རྣལ་འབྱོར་ལ་དང་མ་བྲལ་མ་མྱོང་བའི་སྐད་ཆ་བཤད་ཡོད་པ། འོ་དེ་ནང་བཞིན་ད་ལྟ་དེ་འདི་གསུངས་པ་རེད། རྨོག་ཇོ་པ་ཆེན་པོའི་གསུང་ཡ་དེ་དེ་ཡིན་པ་རེད། བླ་མའི་རྣལ་འབྱོར་དང་བྲལ་མ་མྱོང་བ་ཟེར། ཚེ་གཅིག་གི་སངས་རྒྱས་དེས། ད་ཡོང་ཡོང་འདྲ་ཞེས་བླ་མའི་སྣང་བ་དང་མི་འབྲལ་བར་རྩེ་གཅིག་ཏུ་དྲན་པའི་སྟོབས་ཀྱིས་ཡི་དམ་གྱི་ལྷ་མང་པོ་ཞལ་གཟིགས་ཤིང་། སྐུ་ཚེ་འདི་ཉིད་ལ་མཆོག་གྲུབ་པ་ཞལ་གྱིས་བཞེས་པ་ལྟ་བུའོ་གསུངས། ཨོ་དེ་ད་ནི་དེ་འདྲ་བྱས་ཏེ། རྨོག་ཇོ་པ་ཟེར་ན་ད་ལྟ་གྲུབ་ཆེན་རྨོག་ཇོ་པ་ཡིན་ཚུལ་ཡིན་པའི་བཟོ་ཅིག་འདུག་ད་ནི་ཚེ་གཅིག་གི་སངས་རྒྱས་ཀྱིས་ད་ཡོང་ཡོང་འདྲ་ཞེས་བླ་མའི་སྣང་བ་དང་མི་འབྲལ་བར་རྩེ་གཅིག་ཏུ་དྲན་པའི་སྟོབས་ཀྱིས་ཡི་དམ་གྱི་ལྷ་མང་པོ་ཞལ་གཟིགས་པ་ཡིན། ཡི་དམ་གྱི་ལྷ་མང་པོ་ཞལ་གཟིགས་ཡོད་དུས། ད་བླ་མའི་རྣལ་འབྱོར་དེ་ཕར་བཞག་ནས་ལམ་སང་ཡི་དམ་གྱི་ལྷ་ལ་འདི་བྱས་ནས་ཁ་སང་གོང་དུ་ཞུས་ཡོད་པ། འོ་དེ་ནང་བཞིན་བྱས་ནས་དེ་འདྲ་བྱས་ན། སོ་སོ་ལ་བླ་མའི་རྣལ་འབྱོར་ཟེར་ནས་དེ་ཙམ་གྱིས་ནི་རྣམ་པར་དག་པ་ཅིག་མེད་པ་དང་དེ་ཚོ་དེ་བཞིན་དེ་ཅིག་རྟག་ཏུ་དེ་བཞིན་བསྟེན་དགོས་པ་ཡིན་པ། འོ་དེ་ཟེར། སྐུ་ཚེ་འདི་ཉིད་ལ་མཆོག་གྲུབ་པ་ཞལ་གྱིས་བཞེས་པ་ལྟ་བུ་ཅིག་དེ་ན་རང་ཉིད་བླ་མ་མངོན་སུམ་དུ་མཇལ་བ་ལ་ཅི་མི་སྙམ་པ་ཡི་དམ་གྱི་ལྷ་ཅི་ཟོལ་དུ་འབད་པས་སྤྲོས་ནས་ཞལ་གཟིགས་སུ་རེ་བ་ནི་ཁོང་གི་རྣམ་ཐར་རྒྱབ་འགལ་ལོ་གསུངས་པ་རེད། འོ་དེ་ཡིན་པ་ད་དེ་ནས་རང་རེའི་བླ་མ་མངོན་སུམ་དུ་མཇལ་བ་ལ་ཅི་མི་སྙམ་པའི་བླ་མ་ད་དེ་ཙམ་ཅིག་ཅིག་མེད་པ་བྱས་ད་ཡི་དམ་གྱི་ལྷ་ཅི་ཟོལ་དུ་འགྲོ་གི་ཡོད། ཡི་དམ་གྱི་ལྷ་ཅིག་ཅིག་དཔལ་རྡོ་རྗེ་འཇིགས་བྱེད་ཅིག་དཔལ་གསང་བ་འདུས་པ་དེ་འདྲ་ཅིག་ལ་ཟོལ་དུ་འབད་པ་ཆེན་པོ་བྱས། ད་དེ་ནས་ནི་ཡི་དམ་གྱི་ལྷ་གི་ཞལ་གཟིགས་རོགས་བྱས་ན་བསམ། འོ་དེ་འདྲ་ཅིག་ལ་རེ་བ་བྱས་པ་དེ་བྱས་པ་དེ་ནས་ད་གྲུབ་ཆེན་རྨོག་ཇོ་པ་དེ་གིས་ནི་གསུངས་དེ་དང་རྒྱབ་འགལ་དུ་གསུངས་པ་རེད། རྒྱབ་འགལ་དུ་གསུངས་པ་རེད། རྒྱབ་འགལ་དུ་གསུངས་པ་རེད་ཟེར་བ། ཡི་དམ་གྱི་ལྷ་ཟོལ་དུ་དེ་བྱས་ནས་ནི་དེ་བྱས་ནས་ཡོད་ཡ་ཡོད་པ་རེད་ཟེར་བ། ད་ཡི་དམ་གྱི་ལྷ་དེ་ག་རེ་ཅིག་འདོད་ཀྱི་ཡོད་ན་བླ་མའི་རྣལ་འབྱོར་དང་མ་བྲལ་བ་ཅིག་ཁོང་གིས་སོགས་བསྐྱེད་རྫོགས་ཀྱི་ལམ་ག་རེ་ཡིན་ན་རེད་པ། བསྐྱེད་རྫོགས་ལམ་རིམ་སྒོམ་གྱི་ཡོད་ན་རེད། ག་རེ་ཅིག་སྒོམ་གྱི་ཡོད་ན་ལམ་བསྐྱེད་རྫོགས་གཉིས་སྒོམ་གྱི་ཡོད་ན་ག་རེ་སྒོམ་གྱི་ཡོད་ན། བླ་མའི་རྣལ་འབྱོར་དང་མ་བྲལ་བ་ཅིག་ངེས་པར་དུ་དགོས་ཀྱི་ཡོད། བླ་མའི་རྣལ་འབྱོར་དང་མ་བྲལ་བ་ཅིག་དགོས་ཀྱི་རེད་གསུངས། འོ་དེ་ལྟར་གྱི་སྐྱོ་སྣང་བློ་གྲོས་རྒྱལ་མཚན་གྱི་ཞལ་ནས་ཀྱང་། རང་ཡིད་ལ་ཁོས་ཤར་མེད་ཀྱང་ཡིད་ལ་བླ་མ་མེད་པ་བསམ་རྒྱུ་མེད་པ་ཞིག་བྱས་ན་རྟེན་འབྲེལ་གྱི་ཆེ་བས་ཚེ་འདིར་རང་ལ་ཕན་ཐོགས་འབྱུང་མི་འགྲོ་བ་མི་སྲིད་ཅེས་གསུངས་སོ་གསུངས། སྐྱོ་སྣང་བློ་གྲོས་རྒྱལ་མཚན་གྱི་ཞལ་ནས་གསུངས་པ་དེ་ལ་རང་ལ་དེ་ལྟ་བུ་ནི་ཤར་མེད་ཀྱང་ཡིད་ལ་བླ་མ་མེད་པ་བསམ་རྒྱུ་མེད་པ་ ཞིག་བྱེད་ཐུབ་ན་ཏན་ཏན་ཡག་པོ་ཡོད་རེད། ཏན་ཏན་ཧ་ཅང་ཆེན་པོ་ཡོད་རེད། དེ་ནས་ཕྱིའི་དོན་ཚན་ག་རེ་ཟེར་ན་ཚེ་འདི་ལ་རང་ལ་ནི་རང་ཉིད་སྤུ་མདོག་མི་འདྲ་བ་ཞིག་འགྱུར་དགོས་རེད་ཟེར། སྤུ་མདོག་འགྱུར་མི་འགྱུར་བ་མི་སྲིད། འོ་དེ་ཟེར་བ་ད་དེ་དེ་ན། བླ་མའི་རྣལ་འབྱོར་ལ་བརྟེན་ནས་སོ་སོའི་རྒྱུད་ལ་ཡོན་ཏན་དེ་ཚོ་གོང་ནས་གོང་དུ་འཕེལ་ནས་ཟེར་བ། གོང་ནས་གོང་དུ་འཕེལ་ནས་ནི་གཞན་དང་མ་འདྲ་བ་ཅིག་སོ་སོའི་སྤྱོད་ལམ་དེ་ཚོ་ཡིན་ན་གཞན་དང་མ་འདྲ་བ་ཅིག་ཡོང་ཡ་ཡོད་རེད་ཟེར་བ། དཔེར་ན་ནི་སྤུ་མདོག་ཟེར་ན་སྟག་དང་དེ་ཚོ་ཡིན་ན་སྤུ་མདོག་ཅིག་དང་སྐྱབས་རྗེ་ཁྲི་བྱང་རིན་ཆེན་ཤཱཀྱ་ཡིན་ཟེར་བ་ཅིག་དང་ནི་རྟ་དེ་ཚོ་ཡིན་ན་དགུན་ཁ་དང་དཔྱིད་ཁ། དགུན་ཁ་དཔྱིད་ཁ་དེ་ཚོ་ཡིན་ན་རྟ་དེ་ཚོ་ད་རྩྭ་དང་དེ་ཚོ་ཞེ་དྲག་ཟ་ཡ་མེད་པ་ཡིན་དུས་ད་བོད་པ་དང་དེ་ཚོ་འགྲོ་མྱོང་མཁན་ཡིན་ན་ཧ་གོ་བ། རི་ལ་རྩྭ་དང་དེ་ཚོ་ཞེ་དྲག་ཡོད་པ་མེད་པ་གང་དེ་ཚོ་དེ་ཟས་དེ་ཚོ་ཡག་པོ་ཅིག་མ་རག་པ་བྱས་པར་ཤ་དེ་ཚོ་པར་སྐམ་པོ་ཅིག་སྤུ་དེ་ཚོ་སྤུ་མདོག་དེ་ཚོ་པར་ང་དེ་ཚོ་མདོག་ལོག་ཞེ་པོ་ཅིག་སྐྱོ་པོ་ཞེ་པོ་ཅིག་ཆགས་ཡོད་པ། སྐྱོ་པོ་ཆགས་ཡོད་དེ་ཡང་དབྱར་ཁ་ཡང་རྩྭ་དེ་ཚོ་ཡང་སྐྱེས་ཡོང་དུས་རི་ལ་དེད་དེ་རྩྭ་རི་ལ་ཡང་དེད་སོང་ན། དེ་ནས་ཕྱིན་ནས་ཉི་མ་རེ་རེ་ཉི་མ་རེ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 ་བྱས་ནས་ཁོ་ཟོག་དེ་ཚོ་ཡོད་ནས་རེད་བ། རྟ་དང་ཟོག་དེ་ཚོ་ལ་སྤུ་མདོག་རེ་ཉི་མ་རེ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 ་བྱས་ནས་འགྱུར་འགྲོ་བ་རེད། འོ་དེ་ནང་བཞིན་ཡིན་པ་རེད་ཟེར་བ། བླ་མ་ཡིད་ལ་དྲན་རྒྱུ་དེ་བླ་མ་མ་གཏོགས་དྲན་རྒྱུ་མེད་པ་ཞིག་བྱས་པ་ཡིན་ན། ད་ཐེངས་འདིའི་ཡོན་ཏན་རེད་བ། དེ་བླ་མའི་རྣལ་འབྱོར་ལ་བརྟེན་ནས་སོ་སོ་གི་རྒྱུད་ཀྱི་ཉམས་རྟོགས་རེད་བ། དེ་རྟོགས་པ་ཟེར་ན་མི་འདུག་སོ་སོ་གི་ནི་ཆོས་ཉམས་ལེན་གྱི་རིམ་པ་ཟེར་ན་མི་འདུག་འོ་དེ་ཚོ་ཡང་གོང་ནས་གོང་དུ་གོང་དུ་གོང་དུ་འཕེལ་ནས་སོ་སོ་གི་གདུལ་བྱ་ཉམས་ལེན་གྱི་སྤྱོད་ལམ་ཡིན་ན་ཡང་གཞན་དང་མ་འདྲ་བ་ཅིག་ཡོང་གི་རེད་གསུངས་པ། ཡོང་གི་རེད་གསུངས་པ། དཔེ་དེ་ཚོ་སྦྱར་ནས་བལྟས་ན་ཧ་གོ་བ། འོ་དེ་འདྲ་ཅིག་ཟེར་གི་ཡོད། སྤུ་མདོག་འགྱུར་མི་འགྲོ་བ་མི་སྲིད་ཟེར། དབྱར་ཁ་ཁ་ས་དཔྱིད་ཁ་གི་བ་ཕྱུགས་དེ་ཚོ་རི་ལ་བསྡད་སོང་ན་དབྱར་ཁ་རེད། དབྱར་ཁ་རེད་ཡོང་དུས་ལམ་སང་སྤུ་མདོག་འགྱུར་འགྲོ་གི་བ། སྤུ་མདོག་འགྱུར་འགྲོ་གི་འདི་ག་ཚོད་པོ་ཟས། ཟས་ཡག་པོ་དེ་རག་གི་ཡོད་པ། ཟས་ཡག་པོ་དེ་རག་གི་ཡོད། འོ་དེ་སོང་ཙང་བླ་མའི་རྣལ་འབྱོར་གྱི་ཉམས་ལེན། བླ་མ་མ་གཏོགས་དྲན་རྒྱུ་མེད་པ་ཅིག་བྱས། བླ་མའི་རྣལ་འབྱོར་ཉམས་སུ་བླང་གི་ཡོད་ན། སེམས་ལ་དེ་འདྲ་ཞིག་དྲན་གྱི་ཡོད་ན། བླ་མའི་བྱིན་རླབས་ལ་བརྟེན་ནས་རང་གི་རྒྱུད་ལ་ཡོན་ཏན་དེ་གོང་ནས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 ་འཕེལ་ཏེ་སོ་སོ་གི་ནི་སྤྱོད་ལམ་ཡིན་ན་ཡོན་ཏན་ག་རེ་ཡིན་ན་ཚང་མ་མི་མཐུན་པ་ཐམས་ཅད་པ་དེ་ནི་ཐིམ་པའི་སྐྱོན་ཡོན་ཏན་དེ་ཚོ་ཡིན་ན་ཡང་གོང་ནས་གོང་ནས་གོང་ནས་འཕེལ་བ་ཡོད་པ་ཅིག་དེ་འདྲ་ཅིག་ནི་གཞན་དང་མ་འདྲ་བ་ཅིག་དེ་འདྲ་ཅིག་ཡོང་གི་རེད་གསུངས་པ་རེད། འོ་རེད། གསུམ་པ་ནི། ཡིད་བཞིན་གྱི་ནོར་བུ་བྱུང་ན། ཚེ་འདིར་མཆོག་ཐོབ་པའི་དོན། གསུམ་པ་དེ་ག་འདྲ་རེད་ཟེར་ན། སྤུ་མདོག་གི་ཡིད་བཞིན་གྱི་ནོར་བུ་བྱུང་ན། བདོག་པའི་དངོས་པོ་གཞན་མེད་ཀྱང་དེ་གཅིག་པུས་ཆོག་པ་ལྟར། མོས་གུས་བཅོས་མིན་རྒྱུན་ཆགས་སུ་བྱུང་ན། ལུང་རྟོགས་ཀྱི་ཡོན་ཏན་གཞན་མེད་ཀྱང་། རེ་ཞིག་དེ་གཅིག་པུས་ཆོག་པ་ལྟ་བུར་དམ་པ་གོང་མ་རྣམས་ཀྱིས། དམ་པ་གོང་མ་རྣམས་གསུངས་ཏེ་ཅེས། ད་དེ་གང་ལ་གོང་དུ་ས་སོ་བ། དེ་དག་སོ་སོ་ལ་ནི་བླ་མ་ལ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དགོས་འདོད་ཀུན་འབྱུང་འདྲ་བོ་ཅིག་བྱུང་ན། གཞན་དག་ནི་དངོས་པོ་གཞན་དག་ཡིད་བཞིན་གྱི་ནོར་བུ་གཞན་པ་དགོས་ཟེར་གྱི་སྐད་ཅིག་ཡོད་པ་ལ་གོ། སོ་སོ་གི་ཡིད་བཞིན་གྱི་དགོས་འདོད་ཀུན་འབྱུང་དེ་ཚོ་ཡོད་ན་སོ་སོ་གི་སྨོན་ལམ་ག་རེ་བཏབ་ཡོད་ན་སོ་སོ་ལ་ནི་ཡོང་གི་ཡོད་པ། འོ་དེ་ནང་བཞིན་དེ་སོང་ཙང་ཡིད་བཞིན་གྱི་ནོར་བུ་གཅིག་པུས་ཆོག་གི་རེད། ད་ཡིད་བཞིན་གྱི་དགོས་འདོད་ཀྱི་ཡིད་བཞིན་གྱི་ནོར་བུ་དང་འདྲ་བ་དེ། བླ་མ་ལ་མོས་གུས་བཅོས་མིན་མ་ཡིན་པ་ཅིག་བཅོས་མིན་ཅིག་བྱས་ནས་དེ་རྒྱུན་ཆགས་སུ་སོ་སོའི་ཐོག་ལ་བྱུང་གི་ཡོད་ན། འོ་དེ་ད་སོ་སོ་དེ་ལ་དགོས་ཡག་གི་ལུང་རྟོགས་ཀྱི་ཡོན་ཏན་གཞན་མེད་ན་ཡང་གསུངས། ད་སྦྱངས་རྟོགས་ཀྱི་ཡོན་ཏན་དང་བསྐྱེད་རྫོགས་ཀྱི་དེ་བཞིན་ཡོན་ཏན་གཞན་མེད་ན་ཡང་དེ་གཅིག་པུས་ཆོག་གི་རེད། གཞན་མེད་ཀྱང་རེ་ཞིག་དེ་གཅིག་པུས་ཆོག་པ་ལྟ་བུར་དམ་པ་གོང་མ་གསུངས་པ་རེད། འགྲོ་མགོན་ཙོང་ཁ་རྒྱལ་པོས་ཅི་ལ་གསུངས་པ་ཟེར་ན། རྗེ་ཡི་ནོར་བུས་མ་བྲན་ན། ཆོས་མི་ཤེས་ཀྱང་དེ་གིས་ཆོག་སྒོམ་མ་སྤྱད་ཀྱང་དེ་གིས་ཆོག་འོ་རེད། རྗེ་ཡི་ནོར་བུས་མ་བྲན་ན། བླ་མའི་མོས་གུས་དེ་མ་བྲན་པ་ཡིན་ན། སོ་སོའི་སེམས་ནང་ལ་བླ་མའི་མོས་གུས་དེ་མ་བྲན་པ་ཡིན་ན། དེ་ནས་ནི་ཆོས་མི་ཤེས་ན་ཡང་དེ་གིས་ཡོད་པ་རེད། ད་ག་རང་དེ་གིས་ཡོད་རེད། ད་ག་རང་དེ་གིས་ཡོད་རེད། སྒོམ་མ་སྤྱད་ན་ཡང་དེ་གིས་ཡོད་རེད། ད་ག་རང་གིས་ནི་དེ་ལས་ལྷག་ཅིག་མ་ཅིག་ཡོད་མ་རེད་གསུངས་པ་རེད། ཅེས་བྱ་བ་སོགས་རྒྱ་ཆེར་གསུངས་འདུག་ཅིང་། སངས་རྒྱས་མགོན་པོས་ཀྱང་འུ་ཅག་གི་བཀའ་བརྒྱུད་རིན་པོ་ཆེ་འདིའི་དབང་དུ་བྱས་ན་དད་གུས་ཡོད་པ་གཅིག་པུས་ཆོག་པས། དད་གུས་མ་ཉམས་པར་བགྱིད་ལ་གསོལ་བ་ཐོབ་བོ་ཅེས་གསུངས་གསུངས་གནང་བས་སོ་གསུངས། འོ་དེ་ད་དེ་ནས་གཉིས་པ་དེ་དེ་ལ་གསོལ་བ་འདེབས་པའི་ཕན་ཡོན།